ཡག་འདུག་ཡག་མི་འདུག་ཡག་འདུག་མི་འདུག་འགྲིག་མ་འགྲིག་མ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ས་གནས་བོད་ག་ཡ་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་དེ་རིང་ཁ་ཚིག་ནས་ཐོན་དགོས་ཐོན་དགོས་བསམ་ནས་ཨ་ནི་ཡང་དུས་ཚོད་རྐྱེན་གྱིས་ཐོན་ཐུབ་མ་སོང་། འདི་ད་ལྟ་སྤྱི་འཐུས་གྲོས་ཚོགས་འདི་གི་སྐོར་ལ་ཡིན། དངོས་གནས་བྱས་ན་སང་ཉིན་ནས་སྤྱི་འཐུས་གྲོས་ཚོགས་འདི་ཚོགས་དགོས་ཀྱི་རེད། ཡིན་ནའི་བར་ཆད་མང་པོ་ཅིག་བཏང་ནས་ཚོགས་མ་ཐུབ་ཡ་འདྲ་བོ་ཅིག་བཟོས་སོང་ཨ། ཨ་ནི་འདི་གི་ཐོག་ལ་ཁྱུག་ཅིག་མ་བཤད་ན་འགྲིག་མི་འདུག་བསམ་གྱི་འདུག་ཨ་ཡ། ད་ཟླ་བ་གཅིག་སྔོན་ནས་སྤྱི་འཐུས་གྲོས་ཚོགས་ཚོགས་ཀྱི་རེད་ལབ་ནས་ད་ང་ཚོ་བོད་ཀྱི་སྤྱི་ལ་ཕན་གྱི་ད་བགྲོ་གླེང་དེ་འདྲ་བྱེད་དགོས་ཀྱི་རེད། གྲོས་ཚོགས་ནང་ལོགས་ལ་ཨ་ནི་ཅིག་དྲི་བ་དྲིས་ལན་དེ་འདྲ་ཡོད་རེད། དམིགས་བསལ་གྱི་བ་ཇེཊ་གི་སྐོར་ལ་སྐད་ཆ་བཤད་དགོས་ཀྱི་རེད། ཡིན་ནའི་ད་ལྟ་གྲོས་ཚོགས་དེ་མཐའ་མ་དེ་ལ་ཨ་ནི་དང་བླངས་རུ་ཁག་གི་གནོན་ཤུགས་འོག་ལ་འགྲོ་ནས་ཨ་ནི་ཚོགས་མ་ཐུབ་ཡ་ཅིག་བཟོས་སོང་ཨ། རྐང་སྟེགས་ཀྱི་བཟོས་སྐྱོ་ར་ཡ་འདི། དེའི་སྒང་ལ་ད་ལྟ་དངོས་གནས་བྱས་ན་ཚོགས་ཐུབ་ཡ་རེད་དོ་ཨ། ཁོ་རང་ཚོའི་གི་བརྒྱ་ཆ་མ་ལོངས་དུས་ཙམ་པ་ལ་ཨ་ནི་ཡོང་གི་ཡིན་ལབ་མཁན་དེ་ཚོ་མང་ང་ཡོད་དུས་ཚོགས་ཐུབ་ཀྱི་རེད། ད་ད་ལྟ་མཐའ་མ་དེ་ལ་ག་རེ་ཟ་དེ། དེ་གཅིག་ཏོ་ཨ། དེ་སྐྱེ་དམན་ཞིག་ཏོ་ཨ། དབུས་སྒྲོན་ཨ་ཁུ་ཚང་རེད། ཨུ་ཀ་ཚང་རེད་ཅིག་ལབ་ཀྱི་ཏོ་ཨ་ཡ། འདི་གི་མེ་རོ་ནང་ལོགས་ལ་སྣུམ་འདྲ་བོ་ཅིག་བླུགས་ནས་མེ་འབར་ཡས་བཟོས་སོང་ཨ། ད་མཐའ་མ་དེ་ལ་གྲོས་ཚོགས་ཚོགས་མ་ཐུབ་ཡས་བཟོས་སོང་ཨ་ཡ། ད་བསམ་བློ་ཡག་པོ་བཏང་ཡ་རེད་ད། གཡུ་སྒྲོན་འདི་གི་གྲོས་ཚོགས་ལ་གྲོས་ཚོགས་ནས་དགོངས་པ་ཞུ་ཡས་ཤིག་ཏོ་ཨ་ཡ། འདི་སྒེར་གྱི་ཁེ་ཕན་གྱི་སྐད་ཆ་རེད་ར། འདི་ང་ཚོ་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཤ་ཞེན་ཡོད་ནི་ལས་འགུལ་གཞན་པ་ལ་འགྲོ་དགོས་ཡོད་བ། འདི་གི་ཐོག་ནས་མ་རེད་ར། འདི་མོ་རང་པ་རའི་ཝེ་ཊི་གི་སྐད་ཆ་བྱས་ཙང་ངེད་ཀྱིས་ནམ་རྒྱུན་དུ་ནས་ལབ་ཡ་དེ་རེད། བོད་སྤྱི་ལ་ཕན་ཡ་གི་ཆབ་སྲིད་ལ་ལས་ཀ་བྱེད་ཀྱི་ཡིན་ན། ཨ་ནི་སོ་སོའི་གི་བཟའ་ཚང་ཁྱོ་ག་སྐྱེ་དམན་སྤུ་གུ། དེ་ཚོ་ཚང་མ་ལ་སྐད་ཆ་གལ་ཆེན་པོ་ཆགས་ཀྱི་མ་རེད་ད། གལ་སྲིད་སྤྱི་པའི་རྐུབ་བཀྱག་ཅིག་ཟིན་གྱི་ཡོད་ན་རོ་ཨ། ནང་མི་བློས་བཏང་ལབ་ནས་བློས་བཏང་དགོས་ཀྱི་རེད། ཡང་མིན་ན་བྱེད་རྒྱུ་བཞག་དགོས་རེད། དྲང་པོ་བཤད་པ་ཡིན་ན། ནང་མི་དེ་ཚོ་ཅིག་རྒྱལ་ཁབ་ཀྱི་སྡིངས་ཆ་སྒང་ལ་ནང་མི་གི་སྐད་ཆ་དེ་ཐུགས་རྗེ་གནང་། གལ་ཆེ་ལོས་གཅིག་པ་འདྲ་བོ་ཅིག་བཟོ་གི་འདུག་ཨ་ཡ། དེ་རྩ་བ་ཉིད་ནས་འགྲིག་མ་རེད་བ། མཐའ་མ་དེ་ལ་ཨིན་འདྲ་བྱས་ཨིན་འདྲ། དངོས་གནས་བསམ་ངོ་ཚ་ཡ་རེད་ད་དཀོན་མཆོག་མདོ་སྟོད་མ་རེད། མདོ་སྟོད་ཀྱི་སྤོ་རོ་དཀར་པོ་དེ་ལ་དེ་རེད། ཨོ། དེ། ཇིན་ཇར་ཧ་ནི་ལེ་མོན་ཊི་མོག་དེ་འདྲ་ཆེན་པོ་ད་ད་རིང་གཞི་ནས་མཐོང་སོང་ར། རྒྱ་གར་གངས་ཅན་ལ་སྐོར་ར་རྒྱག་ནས་འདི་དེ་ལ་རེད། ད་ལྟ་རྒྱལ་བ་ཀརྨ་པ་གི་དགོན་པ་ཡོད་ར། དེ་ལ་དགེ་འདུན་པ་མང་པོ་ཅིག་ཕེབས་འདུག་ཨ། ད་ལྟ་རྒྱ་བལ་འབྲུག་གསུམ་ནས། ཨ་ནི་ཁོ་རང་ཚོས་ཀྱི་ད་ལྟ་ག་རེ་ལབ་ཀྱི་རེད། བཤད་གྲྭ་ལབ་ཀྱི་རེད། བཤད་གྲྭ་ལབ་ཀྱི་ར་དེ་ལ། འོ་འདི་གི་ཀན་ཊིན་ལ་རེད། ཐུགས་རྗེ་གནང་། འོ་འདི་གི་ཀན་ཊིན་ལ་རེད། ཕར་ཕྱོགས་དེ་ལ་ཁོ་ཧྥི་ཅིག་བཏུང་ཡིན། ཨ་ནི་དེ་ནས་གྲོད་ཁོག་ལྟོགས་སོང་། དེ་ལ་ཁ་ལག་ཟ་ག་སླེབས་པའི་སྐད་ཆ་ཡིན་ར། ཁ་ལག་རག་མ་སོང་། གཟའ་ཉི་མ་ཡིན་ཙང་མེད་འགྲོ། ཨ་ནི་ད་ཇིན་ཇར་ཧ་ནི་ལེ་མོན་ཅིག་བཏུང་། ཡང་ཕར་ཕྱོགས་དེ་ལ་ཟ་ཁང་གཞན་པ་ཅིག་ཡོད་འདུག་བ། འོ་དེ་ལ་ཁ་ལག་ཅིག་ཟ་ག་འགྲོ་ཡ་ཡིན་པ་ཡང་། ད་རེས་ཞོགས་ཀས་ཇ་ཁ་གང་མ་རག་ནས་ཡོང་ཡིན་པ། ཏཱ་ར་དེ་བི་ཊེམ་པལ་ལ་འགྲོ་ཡིན། ད་ལྟ་སྒྲོལ་མའི་གི་ལྷ་ཁང་འདུག་བ། མི་མང་པོ་ཅིག་འོ་དེ་ལ་འགྲོ་གི་ཡོད་ས་མ་རེད། ཧ་གོ་གི་ཡོད་ས་མ་རེད། ང་སྒྲོལ་མའི་གི་ལྷ་ཁང་དེ་ལ་ག་དུས་ཡིན་ནའི་མཇལ་ཁ་འགྲོ་གི་ཡོད། ང་དེ་མཇལ་ཁ་འགྲོ། ཨ་ནི་ཕ་གི་ལ་ནི་རེས་ཊོ་རན་དང་དེ་འདྲ་ཁེ་ཁུ་ཅིག་མི་འདུག་བ། ཨ་ནི་རྒྱལ་བ་ཀརྨ་པ་གི་དགོན་པ་དེ་འཁྲིས་ལ་ཡོད་རེད་བ། ཡ་ལམ་ཁ་དུམ་བདེ་བོ་བྱས། ཨ་ནི་དེ་གི་ཀན་ཊིན་ནང་ལ་ཤར་རྒྱག་ཡོང་ཡིན་པ། དེ་དང་མཉམ་དུ་ད་ལྟ་སྐད་ཆ་དེ་མ་བཤད་ན་འགྲིག་མ་སོང་བསམ་སོང་ཨ། དར་ནག་གི་དཀོན་མཆོག་མཁྱེན། བར་ཆད་གཅིག་རྗེས་ལ་གཅིག་གཅིག་རྗེས་ལ་གཅིག་བཏང་ནས་ད་དཀོན་མཆོག་གསུམ་ད་ག་རེ་བྱེད་དགོས་རེད་ལབ་ཅིག་ར། བསམ་བློ་ཡག་པོ་བཏང་ན། ད་འདྲེ་དེ་ཚོ་དངོས་གནས་ཐོབ་ཀྱི་འདུག་བ། Third World War ལབ་ཡ་དེ་it's a spiritual war ལབ་ཀྱི་ཡོད་རེད་ད། འདྲེ་དང་ལྷ་གི་བར་གྱི་དམག་དེ་རེད་ལབ་ཀྱི་ཡོད་རེད། འཛམ་གླིང་རྒྱལ་ཡོངས་ལ་དེ་འདྲའི་ཆགས་ནས་བསྡད་ཡོད་རེད། The spiritual war དེའི་ནང་ལོགས་ལ་འདྲེ་དེ་ཐོབ་འགྲོ་གི་འདུག་བ། འདྲེ་ལངས་རྒྱག་རྒྱུ་དེ་ཚོ་དངོས་གནས་ཁོ་རང་ཐོབ་ཀྱི་འདུག་བ། འདྲེ་དང་བ་མོ་དེ་ཚོ་ཐོབ་འགྲོ་གི་འདུག་བ། བསམ་བློ་ཡག་པོ་བཏང་བ་ཡིན་ན། སྐད་དེ་དེ་གོ། ཡ་ཡི་ཞིམ་པོ་འདུག་ཨ་མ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 ། དཔེ་སྲིད་ད། ཧོན་ཐོ་རེ་ཞིམ་པོ་འདུག་དཔེ་ཡག་པོ་ཟེར། བསམ་ཡག་པོ་བཏང་ན་ད་ག་ལ་འདུག་ལབ་དགོས། སྔོན་མ་ནས་ངེད་ཀྱིས་ལབ་སོང་ཨ། དར་ནག་གི་ཁོ་རང་ཚོའི་གི་ཅིག་ག་ལབ་དགོས་རེད། ཆབ་སྲིད་ནག་པོ་ཁྲམ་ནི་ཨ་ནི་དམིགས་ཡུལ་ཅིག་ཡོད་ར། དམིགས་ཡུལ་དེ་བོད་གཞུང་གཏོར་བཤིག་བཏང་ཡ། སྤྱི་འཐུས་གྲོས་ཚོགས་གཏོར་བཤིག་བཏང་ཡ། གྲོས་ཚོགས་ཚོགས་མ་ཐུབ་ཡ་བཟོ་ཡ་ལབ་དེ་དར་ནག་གི་དམིགས་ཡུལ་ཁོ་རང་རེད་དོ། ད་ལྟ་བསམ་བློ་ཅིག་བཏང་པ་ཡིན་ན་རོ་ཨ། སྤེན་པ་ཚེ་རིང་གིས་སྔོན་མ་ག་རེ་ལབ་ཡོད་དོ། སྐད་ཆ་དྲི་བ་བསྐྱོད་དུས་ད་ཚོགས་འདུ་ཚོགས་མ་ཐུབ་ན་ག་རེ་ལབ་ཡོད། ད་བོད་གཞུང་མགོ་ལོག་གོ་ལབ་ཡོད་དོ་ཨ། ཁོ་རང་རང་གི་ཁ་ནས་གསལ་པོ་གསལ་རྐྱང་ལབ་སོང་ཨ། དར་ནག་གི་དམིགས་ཡུལ་དེ་ད་རྐང་སྟེགས་ཀྱི་གྲོས་ཚོགས་ཚོགས་མ་ཐུབ་པ་བཟོས་ནི་ད་སྤེན་པ་ཚེ་རིང་གི་ཁ་ནས་གསང་བ་གི་དོན་འཁྱོལ་དེ་ད་དངོས་གནས་འགྲུབ་པ་བྱེད་དགོས། བོད་གཞུང་མགོ་ལོག་བཅུག་ཡས། སྤྱི་ཟླ་3་པ་བར་དུ་འགྱངས་ཀྱི་ཡིན་ལབ། ཕར་འགྱངས་བྱེད་ཀྱི་ཡིན་ལབ། དངོས་གནས་བྱས་ན་འདི་ཕར་འགྱངས་བྱེད་ཡས་ཀྱི་སྐད་ཆ་མ་རེད་ད། ཇོ་རིན་པོ་ལགས་ཡིས། སོ་སོའི་གི་ཆང་ས་རྒྱག་ཡས་ཀྱི་སྐད་ཆ་འདྲ་བོ་འདྲ་བྱས་ར། སྤུ་གུ་ཕྱི་རྒྱལ་ལ་བཏང་ཡས་ཀྱི་སྐད་ཆ་འདྲ་བོ་འདྲ་ཡིན་ན་འདི་ཚོ་ཕར་འགྱངས་བྱེད་དགོས་སྐོར་འདི་ཚོ། འདི་ཚོ་མི་གཅིག་འདྲེ་མོ་གཅིག་གི་private life ལ་སྐད་ཆ་ཆགས་ཀྱི་ཡོད་རེད་མ་གཞི་གཞུང་གི་སྐད་ཆ་ཆགས་ཀྱི་ཡོད་མ་རེད། གནས་སྟངས་ཆགས་ཀྱི་ཡོད་མ་རེད། འཁྱམ་ག་འགྲོ་ཡས་དེ་private སྐད་ཆ་རེད། གོང་ས་མཆོག་གིས་ད་ལྟ་དེ་རྡོ་རྗེ་གདན་དུ་བ་ལ། གོང་ས་མཆོག་གིས་བཀའ་དབང་ཞུ་ག་ཡོང་གི་ལབ་ཞིག་འདུག་ཨ། དེ་ཡིས་རྒྱལ་ཁབ་དང་མི་རིགས་ཀྱི་སྐད་ཆ་མ་རེད་ད། དེ་དཀོན་མཆོག་གསུམ་ལ་ངས་དྲང་པོ་དྲང་བཞག་བཤད་རྒྱུ། དེ་private གི་སྐད་ཆ་ཆགས་ཀྱི་ཡོད་རེད། སོ་སོའི་གི་ཚེ་འདི་ཕྱི་ལ་ཕན་ཡག་གི་ཆེད་དུ་གོང་ས་མཆོག་གི་བཀའ་དབང་མཇལ་ག་ཡོང་གི་ཡིན་ལབ་ཀྱི་ཡོད་རེད། མེག་ལོར་གྷན་ཇི་རྡ་རམ་ས་ལ་དེ་བ་ལ་ག་ཚོད་ཡོད་རེད། གོང་ས་མཆོག་གི་བཀའ་དབང་འགྲོ་གི་ཡོད་ཁྱེད་ཚོ། ཁ་སང་གོང་ས་མཆོག་སི་ཀིམ་ལ་ཆིབས་བསྒྱུར་གནང་སོང་ཨ། འདི་དུས་ཁྱེད་ཚོ་དེ་ཚོས་སྤྱི་འཐུས་གྲོས་ཚོགས་ཚོགས་ཀྱི་མེད་པ། འདི་དུས་ཁ་ཆེ་འགྲོ་མེད། ད་ནི་བར་འགྲོ་དགོས་ར། ཁ་སྐྱག་པ་ཞེ་པོ་བཤད་ཀྱི་རེད། ག་དུས་ཡིན་ནའི་གོང་ས་མཆོག་རྐྱང་རྐྱང་གི་མིང་དེ་བེད་སྤྱོད་བཏང་ནས། ད་ད་ལྟའི་གི་སྤྱི་འཐུས་གྲོས་ཚོགས་ཚོགས་མ་ཆོག་ཡ། བོད་གཞུང་གཏོར་བཤིག་བཏང་ཡ་གི་ལས་འགུལ་དེ་ལ་ཡང་གོང་ས་མཆོག་གི་མཚན་དེ་བེད་སྤྱོད་བཏང་གི་འདུག་བ། དཔེ་སྡུག་ཅག་ར་ཧང་སང་ཡ་ར། ད་ཁྱེད་ཚོ་སྤྱི་འཐུས་16་རེ་ཅིག་གི་སྐད་ཆ་འདྲ་བོ་ཞིག་འདུག་བ། ཁྱེད་ཚོ་རྡོ་རྗེ་གདན་ལ་ཡོང་གི་འདུག་བས་ལྟ་དགོས་ངེས་ཀྱི་རེ་རེ་བྱས་ནས་ཉི་མ་བཞི་ཡོད་རེད་ད། རྩ་དགུ་31་ལ་ནི་ཉི་མ་གསུམ་ཡོད་རེད་དེ་ལ། བཀའ་དབང་བྱས། ཏ་རིག་1་དེ་སྤྱི་ཟླ་2024་གི་སྤྱི་ཟླ་དང་པོའི་ཏ་རིག་1་དེ་བརྟན་བཞུགས་རེད། ད་དང་པོ་ཉིད་ལ་གོང་ས་མཆོག་དེ་ལ་བཞུགས་བཞུགས་པ་རེད། ད་ལྟའི་དུས་ཚོད་ལ། ཡིན་ནའི་ད་ལྟ་བཀའ་དབང་དེ་ཉི་མ་གསུམ་ཡོད་རེད། བརྟན་བཞུགས་ཉི་མ་བཞི་ཡོད་རེད། ཉི་མ་དེ་ཚོ་བཞི་ཆ་ལ་ཁྱེད་ཚོ་སྤྱི་འཐུས་16། གོང་ས་མཆོག་གི་མཚན་འདི་བེད་སྤྱོད་ལོག་པ་བཏང་ཡིན་པ། ད་ཁྱེད་ཚོ་དངོས་གནས་ཡོང་གི་འདུག་བས་ལྟ་ཡར་ལྟ་རྡོ་རྗེ་གདན་ལ་ཨ། སྤྱི་འཐུས་16་གདོང་པ་དང་པར་ཚང་མ་ཧ་གོ་གི། ཁྱེད་ཚོ་དེ་ཡོང་གི་འདུག་བས་ལྟ་གོ། ཁ་རྒྱག་པ་ཞུ་བཤད་ག་བྱེད། གོང་ས་མཆོག་ཅིག་ཅིག་ལ། མགོ་རྩེ་ནས་ཀྱི་རྐང་པ་མཐིལ་བར་དུ་སྡིག་པའི་གི་འདི་རེད། ལས་ཀ་རྐྱང་རྐྱང་བྱེད་ནི་བསྡད་གོ། གོང་ས་མཆོག་གི་བཀའ་དབང་ཏིས་ཞུས་ནི་ཁྱེད་སངས་རྒྱས་གོ་འཕང་ཐོབ་ཀྱི་རེད་བསམ་གྱི་འདུག་ཁྱེད་ཚོ་ལ་འཇུས་ཀྱི་ཁོ་ར་མ་རེད་གོང་ས་མཆོག་གི་འདི། ད་འདི་བར་དུ་ལས་ཀ་བྱེད་ན་ཡང་སྡིག་པ་མང་པོ་བསགས་ཡོད་ར། སྤྱི་འཐུས་གྲོས་ཚོགས་ནང་ལ་ཁྱེད་དང་ཁྱེད་འདྲ་བའི་དར་ནག་རུ་ཁག་དེ་ཚོས་ཀྱི། ཁྱེད་ཚོས་ཀྱི་སྡིག་བཤགས་ཏིས་ཅིག་བྱེད་ནི་མཆོད་རྟེན་རིན་པོ་ཆེ་ལ་ཕྱག་འབུམ་འབུམ་ཕུལ། ཡང་མིན་ན་མཎྜལ་འབུམ་འདྲ་བོ་ཅིག་བསགས། འོང་དེ་འདྲ་བྱེད་ནི་སྡིག་བཤགས་བྱེད་ལ་ཡིན་པ། དང་པོ་ཉིད་ལ་སྡིག་བཤགས་བྱེད་དགོས་གོ། སོ་སོའི་གི་སྡིག་པ་དེ་ཚོ་མེད་པ་མ་བཟོས་གོང་ནས་རྒྱལ་བ་ས་ཐུ་ཡས་ཁོ་ར་ཡོད་མ་རེད་ཁྱེད་ཚོ་དྲན་ར། ད་གོང་ས་མཆོག་གི་མཚན་གྱིས་ནི་འདི་བ་ཡོང་ག་ཆེ། ཡང་སིཊ་དམིགས་བསལ་འདི་རག་གི་རེད་བསམ་གི་འདུག་སིཊ་དམིགས་བསལ་འདི་ཡོད་མ་རེད་ད་ཁྱེད་ཚོ། སིཊ་དམིགས་བསལ་སུ་ལ་དགོས་གོ་ལབ་པའི་དྲང་པོ་བཤད་པ་ཡིན་ན་དགེ་འདུན་པ་རྣམ་པ་ཚོང་པ་རྣམ་པ། ཁོང་རྣམ་པ་ལ་སྒེར་ལ་ནི་སི་པེ་ཤལ་པཱ་སི་དེ་དགོས་གོ། གཞན་པ་རིགས་སུ་གྱུར་བ་ལ་སི་པེ་ཤལ་པཱ་སི་ལབ་ཡ་དེ་ང་འབྲེལ་བ་ཅིག་མཐོང་མི་འདུག་ག་རེ་སི་པེ་ཤལ་པཱ་སི། དགོས་ཡ་ཁོ་རེ་ཡོད་མ་རེད། དམིགས་བསལ་གྱི་སྤྱི་འཐུས་ཀྱི་མིང་འཁྱེར་གྱི་ཡོད་ལབ་ནི་འདི་བ་ལ་ རྐུབ་བཀྱག་གྲག་གི་འོ་དེ་འདྲས་རག་གི་རེད་མ་བསམ་མ་གཏོགས། དགེ་འདུན་པ་ཡིན་ན་འགྲོ་ཆོག་གི་རེད། ད་དམིགས་བསལ་གྱི་འདི་རག་ཆོག་གི་རེད། མི་སྐྱ་དེ་ཚོ་ལ་གལ་ཁུ་ཅིག་དམིགས་བསལ་གྱི་ཐོབ་ཐང་དེ་འདྲས་བསམ་བློ་ཁོ་ར་མ་བཏང་ལ་ཡིན་པ། དམིགས་བསལ་གྱི་དར་ནག་ཡིན་ནར་ད། ལས་ཀ་ནག་པོ་རྐྱང་རྐྱང་བྱེད། སྤྱི་འཐུས་གྲོས་ཚོགས་གཏོར་བཤིག་བཏང་། ད་ཁྱེད་ཚོ་འདི་བ་ལ་སླེབས་ཚར་སྐོར་ལྟ་སྟེ། གོང་ས་མཆོག་གི་བཀའ་དབང་འགོ་བཙུགས་རོགས་ཡོད། ད་ག་ཚོད་སླེབས་ཀྱི་འདུག་ལྟ་འོ་དེ། སྤྱི་འཐུས་16་དེ་ཚོ་ནས། 16་ནས་ག་ཚོད་དེ་ལ་བཀའ་དབང་ལ་ཕེབས་ཀྱི་འདུག་རེད་བ། དངོས་གནས་ག་འདྲས་བསྡད་ཀྱི་འདུག་ལྟ་འོ་ངེད་ཀྱི། གྲོས་ཚོགས་གཏོར་བཤིག་བཏང་། དཀོན་མཆོག་གསུམ། འཛམ་བུ་གླིང་རྒྱལ་ཡོངས་ལ་འདྲེ་དང་འདྲེ་མོ་དེ་འདྲས་བསླངས་ནས་བཞག་པེ་རིས་ཀྱི་རྨོར་ཏོ་བསྟན་ཡག་ལ་ངས་ཞུ་དུ་བ། ཁ་སྡུག་ཅག་སྤྱི་པའི་རྐུབ་ཅིག་འདུག་བ། འོ་དེ་འདྲས་བསླངས་ནས་བཞག་ཕན་ལེན་པ། བ་ལ་ཀུ་པི་ལས་དེ་འདྲེ་མོ་ཅིག་བསླངས་ནས་བཞག་འདུག་བ། བུ་ལོན་གྱི་རུས་དེ་སྐྱོ་གི་པད་མ་ཚེ་དབང་གི་བུ་མོ། རེད་བ། འདྲ་མ་འདྲ་བྱེད་སྐོར་ལབ་ཀྱི་འདུག་ཨ་འདི་ཡེ། འོང་འདི་བྱས། ཨ་རི་ལ་སྨྱོ་ཁང་ནང་ལོགས་ལ་ཆུ་ཁྱི་སྨྱོན་མ་ལབ་ཡ་དེ་བསླངས་ནས་བཞག་དེ་ཚོ་བུ་མོ་ནང་ལོགས་ནས་རེད། བུ་ནང་ལོགས་ནས་དེ། མི་ཆ་ག་དེ་འདྲ་རྐྱང་རྐྱང་བསླངས་བསྡད་འདུག་ཨ་ཁྱེད་ཚོ་གི། མི་ཆ་ག་བོད་པ་ཆ་ག་མི་རིགས་ཆ་ག་ཆ་གའི་ཆ་ག་དེ་འདྲ་རྐྱང་རྐྱང་བསླངས་ནས་བསྡད། སོ་སོའི་གི་མི་རིགས་ལ་ཞེན་ཁོག་ཡོད་མ་རེད། འདི་གཅིག་པོ་གཅིག་ལ་ལྟ་ནས་ཁ་རྒྱག་པ་ཤེས་འདི་ངས་ཤི་ཏོ། ཡུ་ཊུབ་ནང་ལོགས་ལ་སྟོན་པ་ཡིན་ན་བདེན་པའི་གི་ཐོག་ནས་སྟོན་དགོས་སྐོར། མ་འོས་མང་དྲགས་ནས་རེད་བ། མི་སྡུག་ཆེ་ནི། སྐྱག་རྫུན་གྱི་པེ་ཤག་རྐྱང་རྐྱང་བསགས་ནས་བསྡད་སྐོར་ད། ཟ་ཡ་ཞོགས་ཀས་ཀྱི་ཇ་ཕོར་པ་གང་དེ་སྐྱག་རྫུན་གྱི་པེ་ཤག་གི་ཐོག་ནས་རེད། ག་རེ་ཕ་མ་ཞབས་ཕྱི་ཞུ་རྒྱུ་ཡོད། རྫུན་མ་རྫུན་རྐྱང་རེད་ད། ཕ་མ་ག་རེ་ཞབས་ཕྱི་ཞུ་རྒྱུ་ཡོད། ཨ་རི་འདི་བ་ལ་ཡིན་ན། རྒན་གོག་རྒན་གསོ་ཁང་ལ་བཞག་ན་བཞག་ཡ་ཡོད། རྒན་གསོ་ཁང་ལ་མ་བཞག་ནས་སོ་སོའི་གི་ནང་ལ་ཉར་ན་རེད་ད། སོ་སོའི་གི་ཕ་མ་ལ་ཡག་པོ་ལྟ་གི་ཡོད་ནས་རེད། མེད་ནས་རེད། གཞུང་གི་གླ་ཆ་སྤྲད་ནས་ཡིན། ལས་ཀ་བྱེད་མཁན་དེ་གསོས་བཞག་གོ་ད། ཕ་མ་དང་མཉམ་དུ་སྤུ་གུ་དེ་ཚོས་གསོས་བཞག་གོ། དེ་འདྲའི་གི་ཐོག་ནས་ལྟོ་གོས་འཚོལ་ནས་བསྡད་ཀྱི་འདུག་ཨ། ག་རེ་ཕ་མ་ལྟ་གི་ཡོད། སྐྱག་རྫུན་རེད་ད་དཀོན་མཆོག་གསུམ་ཐ་ན་དེ་ཚོ། སྤྱི་འཐུས་གྲོས་ཚོགས་ཚོགས་མ་ཆོག་བྱས། ཁྱེད་ཚོ་སྤྱི་འཐུས་གྲོས་ཚོགས་ཚོགས་མ་ཆོག་དེ་རྒྱུ་མཚན་དངོས་གནས་དེ་ག་རེ་རེད་ལབ་ན་རོ། ཁྱེད་རང་ཚོ་ལ་དྲི་བ་ལ་ལན་རྒྱག་ཡོད་མ་རེད། བོད་རྒྱ་གི་ཆ་ཤས་རེད་ལབ་ཡ་དེ་ལ་འདི་སྤེན་པ་ཚེ་རིང་གིས་དེ་ལ་སྐོར་ར་རྒྱག་ནས་བསྡད་ཀྱི་འདུག་ཨ། སྐོར་ར་གཡས་སྐོར་ཅིག་རྒྱབ་གཡོན་སྐོར་ཅིག་རྒྱབ། ལན་ཏག་ཏག་མ་རྒྱག་པ་བྱས་ཐ་ན་དེ་ཚོ། ད་ད་ལྟ་ཉེ་ཆར་Voice of America གིས་གནས་ཚུལ་ཅིག་བཏོན་ཤག་ར་བ། དེའི་ནང་ལོགས་ལ་ག་རེ་ལབ་འདུག་ཁ་བྱང་མེད་སྐྱོ། དེ་འདྲས་ཀྱི་པར་མེད་སྐྱོ་དེ་འདྲས་མི་དེ་ཚོས་ཀྱིས་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་གི་འདུག་ལབ་འདུག་ཨ། ཆབ་སྲིད་ནག་པོ་བཙལ་ནས་དཀྲུག་ཤིང་རྒྱག་གི་འདུག་ལབ་འདུག་ཨ། དང་པོ་ངོ་དེབ་ནང་ལོགས་ལ་མི་པར་མེད་སྐྱོ་དང་དེ་ཚོ་གཡུག་ཤོག་ད། ཁྱེད་ཚོ་མང་པོ་ཅིག་གིས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་མི་ཚང་མས་ཀྱིས་མཐོང་མཐོང་བ་ལ་གདོང་པ་ལ་པགས་པ་མེད་སྐྱོ་ཐོག་ནས་དཀྲུག་ཤིང་རྒྱག་གི་འདུག་ཨ། བོད་དེ་རྒྱ་གི་ཆ་ཤས་རེད་ལབ་ཡ་སོགས་པ། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་སོགས་པ། ར། གྲྭ་ཚང་ཁག་ལ་མཐོང་ཆུང་བཏང་ཡ་ལ་སོགས་པ། འདི་ཚོ་ཚང་མ་ལ་དཀྲུག་ཤིང་མི་གདོང་པ་འཛམ་བུ་གླིང་ལ་བཏོན་ནས་ཁྱེད་ཚོ་གིས་འདི་དཀྲུག་ཤིང་རྒྱག་གི་འདུག་ཨ། Voice of America ལ་འདི་བརྗོད་ཡ་མེད་བ་ཁྱེད་ཚོ། ཁྱེད་ཚོ་ཡི་སྤང་གི་འདྲ་བོ་རེད། ཁ་ནས་ཞེའུ་ཅིག་གྲག་གིའུ་ཅིག་བཤད་ཁ་བྱེད་ཀྱི་འདུག་ཨ། ཕྱུ་པ་ར་གྱོན། ཁྱེད་ཚོ་ཀླད་པ་མེད་བ་ལྐུགས་པ་ཡིན་པ་ར་ལུག་ཡིན་པ་ཁྱེད་ཚོ། Voice of America དང་གཅིག Radio Free Asia དང་གཉིས། འཇོན་ཡང་སྤུ་ཙམ་ཡོད་མ་རེད། འཇོན་ངེས་ཀྱི་ད་ལྟ་News Agency གཅིག་ཡོད་རེད་དེ། བོད་ཀྱི་བང་ཆེན་ལབ་ཞིག་འདུག་ཨ། དེ་གི་དངོས་ཡོད་གནས་ཚུལ་བསྟན་གྱི་རེད། གཞན་པ་ཁྱེད་ཚོ་ད་ད་ག་སེ་རེད། ཁྱི་ཕྲུག་སྤང་གི་དེ་འདྲའི་འདྲ་བོ། སྐད་ཆ་རྫུན་མ་རྐྱང་རྐྱང་བཤད་བསྡད་ཀྱི་འདུག་ཨ། མི་མང་ལ་མ་འོས་བཤད་ཀྱི་འདུག་ཨ། མགོ་སྐོར་གཡོག་གི་འདུག་ཨ། ཁྱེད་ཚོ། ཁྱེད་ཚོ་དར་ནག་རེད་འདུག་ཨ། དར་ནག་གི་གསར་འགྱུར་པ། ཡང་མིན་ན་ར་ལུག Script writer དེ་གཞན་པ་རོ་ཨ། སྒང་ནས་འདི་འདི་འདི་ཀློག་ལབ་གོ་ར། ཁྱེད་ཚོ་བསམ་པ་ཁྱེད་ཚོ་བོད་ཡིག་ཞེའུ་བདེ་བོ་ཡོད་བསམ་ནས་མི་འཛམ་གླིང་ལ་མིག་ལྟ་ནས་བསམ་སྐྱོ་དེ་ཁ་རི་ཁ་ཐུག་བཤད་ཀྱི་ཡོད་མདོག་མདོག་བྱེད་ཀྱི་འདུག་ཨ། དེ་འདྲ་མ་རེད། ཁྱེད་ཚོ་ཤོག་གུ་ནང་ལོགས་ཀློག་གོ་ར། ཀེམ་ར་མདུན་ལ་ཀློག་གོ་ར། ང་ཚོ་འདྲ་བོ་སྐད་ཆ་བཤད་དགོས་རེད་དེ། བསམ་སྐྱོ་ཁ་རི་ཁ་ཐུག་བཤད་སྐྱོ། སུ་གང་ཅིག་གིས་འདི་ལབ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 ་ཉན་མེད་བ། 100%་རང་དབང་། སྤྱི་ཚོགས་ཞབས་ཕྱི། དྲང་བདེན་ཐོག་ནས་ཞུ་དགོས། ལྟོ་གོས་མ་རེད་ད་འདི་ང་ཚོའི་གི། བསྟན་འཛིན་ལུང་རྟོགས་དང་ཊིམ་གང་ཚ་ལོ་ལྟོ་གོས་ཆེད་དུ་ལས་ཀ་བྱེད་དགོས་མ་རེད་ད། ང་ཚོ་སོ་སོའི་གི་བོད་རྒྱལ་ཁབ་ལ་ཤ་ཞེན་ཡོད་ནི་དྲང་པོ་དེ་མ་མིག་སྟོན་གོ་ར། ངོ་དེབ་ནང་ལ་ཐོན་ནི། ཁེན་ཛི་ཀྲའོན་དེ་ལྟོ་གོས་དོན་དག་ལ་ཡིན་པ། ཟ་རྒྱབ་ར་རྒྱབ་ར་བྱེད་ཀྱི་འདུག་ཨ་ད། གྲོད་ཁོག་ལ་ལྟོ་རག་ཡ་ཆེད་དུ་ཁྱེད་ཚོ་གསར་འགྱུར་རྫུན་མ་དེ་འདྲ་བཀྲམ་གྱི་འདུག་བ། སྤྱི་ཚོགས་དྲ་རྒྱ་ནང་ལ་ཁ་བྱང་མེད་པ་འདྲ་བོ་ཅིག་སྐད་ཆ་བཤད། ཁ་བྱང་ཁྱེད་ཚོ་སུ་ལ་ཁ་བྱང་སྟོན། ངོ་དེབ་ནང་ལ་ཁ་བྱང་དངོས་གནས་སྤྲད་མཁན་སུ་ཡོད། ད་ལྟ་བར་དུ་ལ་ད། ཚེ་བརྟན་ཆོས་སྒྲོན་གྱི་ཁ་བྱང་དང་པ་སི་པོར་ཊི་གི་ནམ་བར་ནས་བྱས་ནས་ཕེ་སི་བུག་ལ་ཡོད་ད། ང་མི་རྫུན་མ་རེད་ལབ་ནས་སུ་གང་ཅིག་ལབ་ཐུབ་མ་རེད། ངེད་ཀྱི་ཁང་པའི་ཨེ་ཌི་རེ་སི་པ་སི་པོར་ཊི་ནམ་བར་འདི་ཚོ་ཚང་མ་ལོ་ཕེ་སི་བུག་ལ་ཡོད་རེད། ཧ་གོ་ས། ངེད་ཀྱི་དྲང་པོ་བཤད་དགོས་རེད། བྱས་ཙང་རྫུན་མ་བཤད་དགོས་མ་རེད། ཁྱེད་ཚོ་མང་པོ་ཅིག་གི་ཁ་བྱང་ཁོ་ར་ཡོད་མ་རེད། ད་ནག་དེ་ཚོ་ངོ་དེབ་ནང་ལ་ཁ་བྱང་དངོས་གནས་ཡོད་པས། ནེ་ཤ་ནལ་ཨའི་ཌེན་ཊི་ཊི་ཀར་ཌི་དེ་སབ་མིཊ་བྱས་ཡིན་པས། བྱས་མེད་བ། ཁྱེད་ཚོ་མང་ཆེ་རྫུན་མ་རེད། སྐྱག་རྫུན་རྐྱང་རྐྱང་རེད། ཁ་བྱང་ཡོད་མ་རེད། ཡིན་ན་ག་རེ་ཁ་བྱང་ཡོད་མ་རེད། Voice of America སྐྱག་རྩ་རེད་དེ་ཚོ། དེའི་སྒང་ལ་དེའི་སྐོར་ལ་སྐད་ཆ་བཤད་དུས་རང་བཙན་འཐབ་རྩོད་པ་ལ་ནི་དེའི་གི་མིང་ཐོག་ནས་དཀྲུག་ཤིང་རྒྱག་འདུག་ལབ་སོང་ཨ། དཀྲུག་ཤིང་རྒྱབ་མཁན་ཁྱེད་ཚོ་རེད། ཧ་གོ་སོང་། རང་བཙན་གྱི་ཚིག་དེ་ཁྱེད་རང་ཚོས་ཀྱི་བྱ་བ་ངན་པ་བྱེད་ཆེད་དུ་བེད་སྤྱོད་བཏང་མི་དགོས། བེད་སྤྱོད་ལོག་པ་བཏང་མི་དགོས་ལབ་ཡིན་པ། རང་བཙན་ལབ་ཡ་དེ། རང་བཙན་འཐབ་རྩོད་པ་ལས་ཀ་བྱེད་དང་བྱེད་བཞིན་པ་རེད། ང་ཚོ་བོད་རང་བཙན་ཐོབ་པའི་ཉིན་མོ་ལ་ཁྱེད་ཚོ་སྤང་ཁྱི་དེ་ཚོས་ང་ཚོ་བོད་ལ་མཉམ་དུ་ཁྲིད་འགྲོ་གི་རེད་ད། ཧ་གོ་སོང་། ཁྱེད་ཚོ་ལ་ཕུད་ནས་བཞག་གི་མ་རེད། ཁྱེད་ཚོ་རྒྱ་ཕྱོགས་འགྲོ་གི་ལབ་ཀྱི་འདུག་ཨ། ང་ཚོས་ཀྱི་ལོགས་ཀ་བཞག་གི་མ་རེད། ཧ་གོ་སོང་། དཀའ་ལས་ང་ཚོས་རྒྱབ། ཁྱེད་ཚོ་ཁེ་བཟང་རྗེས་ལ་མཉམ་དུ་རག་གི་རེད། རང་བཙན་ཐོབ་པའི་ཉིན་མོ་དེ་ལ། བྱས་ཙང་ཁ་རྒྱག་པ་བཤད་བཞག་ལབ་ཡིན། དེའི་དང་མཉམ་དུ་Voice of America གི་བརྙན་ཐུང་དེའི་གི་སྐོར་ལ་བཤད་དུས་ཙམ་པ་ལ། ང་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་གི་སྐུ་པར་དེ་ཚོ་བཏོན་སོང་ར། དེའི་སྒང་ལ་ད་ལྟ་Made in China ལབ་ནས་དེ་འདྲས་བྲིས་རྒྱུ་གི་པར་དེ་བཏོན་སོང་། ཁོ་རང་ཚོའི་གི་ཨེག་ཛམ་པལ་འདྲ་བོ་དེ་འདྲས་འདྲ་བོ་བཟོ་གི་འདུག་ལབ་སོང་། འདི་ཡིས་བཟོ་མཁན་ཅིག་འདུག་ཨ། འདི་རྒྱ་མི་སོ་མ་རེད་ད། འདི་བཟོ་མཁན་ད་ནག་ཁྱེད་ཚོའི་གི་ལག་པ་རེད། ཧ་གོ་སོང་། ཁྱེད་ཚོ་དང་འདྲ་བའི་ཁྱེད་རང་ཚོའི་གི་ད་ལྟ་དབུས་གཞུང་འདི་རྒྱ་མི་རྒྱ་ནག་ལ་འདུག་ཨ། ཁྱེད་རང་ཚོ་གི་ཚོགས་གཙོ་རྒྱ་གར་ནང་ལོགས་ལ་ཚོགས་གཙོ་དེ་སུ་རེད་ངས་ཧ་གོ་གི་ཡོད་ལབ་ཀྱི་མེད། ཡིན་ནའི་འདི་བར་ལ་ཚོགས་གཞོན་དང་རྒྱ་ཁྱི་སྤང་གི་མ་ལས་ཀ་བྱེད་མཁན་མང་པོ་ཅིག་ངོ་དེབ་ནང་ཐོན་བསྡད་པ་བསྡད་ཀྱི་འདུག་ཨ། ཁྱེད་རང་ཚོའི་གི་དཔོན་པོ་དེ་རྒྱ་ནག་ལ་ཡོད། ད་ལྟ་དེ་ངོ་དེབ་ནང་ལོགས་ལ་དཀྲུག་ཤིང་རྒྱག་མཁན་དེ་ཚོ་རྒྱ་མི་མ་རེད་ད། ཁྱེད་ཚོ་རེད། ད་ནག་ཁྱེད་ཚོ་རེད། ཁྱེད་ཚོ་གི་བཟོས་གོ། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་མཁན་ཁྱེད་ཚོ་ཡིན་པ། འོ། གྲྭ་པ་ཨ་ནེ་རྣམ་པ་དགོས་ཡ་མི་འདུག་ལབ་མཁན་ཁྱེད་ཚོ་ཡིན་པ། ད་ནག་ཁྱེད་ཚོ་གི་བཟོས་གོ། ཧ་གོ་སོང་། ལས་ཀ་སྡུག་ཅག་བྱེད་མཁན་ཚང་མ་ལ། ད་དུང་རྡོ་རྗེ་གདན་ཡོང་གི། རྡོ་རྗེ་གདན་ལ་ག་ཅག་ཡོང་ཨེ་ཨ། ད་ནག་གི་དྲི་མ་ངན་པ་དེ་དུ་བ་ལ་ཁྱབ་ག་ལས་ཡིན་པས། གཏོར་བཤིག་བཏང་ག་སླེབས་ཀྱི་ཡོད། ང་ཚོའི་མཆོད་རྟེན་རིན་པོ་ཆེ་གཏོར་བཤིག་བཏང་ཡིན་པས་ཁྱེད་ཚོ་གི། ང་ཚོ་དེ་བ་ལ་བོད་པའི་གི་དགོན་པ་མང་པོ་ཡོད་རེད་ད། དེ་བ་ལ་གཏོར་བཤིག་བཏང་ག་སླེབས་ཡིན་པས་དར་ནག་ཁྱེད་ཚོ། དེ་བ་ཡོང་དགོས་ཁོ་ར་མི་འདུག་ཁྱེད་ཚོ་ཇོ་རིན་པོ་ལ་ཡིན། མ་ཡོང་ན་ཡག་ས་རེད་ད། ཡིན་ན་ཡང་སྤྱི་འཐུས་16་དེ་ཚོ་ཡིན་གཅིག་མིན་གཅིག་ཡོང་དགོས་ཀྱི་རེད་ད་ཁྱེད་ཚོ་དེ་ལ། ག་རེ་བྱས་ལབ་ན་ཁྱེད་ཚོའི་གི་སྤྱི་འཐུས་གྲོས་ཚོགས་ཚོགས་ཀྱི་མེད། གོང་ས་མཆོག་གི་བཀའ་མ་ཞུ་ག་ཡོང་གི་ཡིན་ལབ་ཀྱི་ཡོད་ར། འོ་དེ་ལ་ཡོང་དགོས་ཀྱི་རེད་ད། ཞོགས་ཀས་ནས་དགོང་དག་བར་དུ་ར། གསུང་ཆོས་ར་བ་ནང་ལ་འདུག་པས་ལྟ་གོ། མི་མང་ཞབས་ཕྱི་ཞུ་གི་འདུག་པས་ལྟ་གོ་ཁྱེད་ཚོ། དེ་ལ་སླེབས་མཁན་མི་མང་ཆེ་མི་མང་ཞབས་ཕྱི་ཞུ་ནས་བསྡད་ཀྱི་ཡོད་ར། ཕན་ནས་པ་ཐ་ཀེ་རེ་ཁོ་ར་ཞལ་འདེབས་བྱེད་མཁན་ཡོད། དེ་ཚོ་ཚང་མ་ལ་ཁྱེད་ཚོས་སོ་སོའི་གི་པ་ཀེ་ནས་པེ་ཤག་བཏོན་ནས་ཞལ་འདེབས་རེ་མི་རེ་མི་བྱེད་ནས་རྒྱག་གི་འདུག་པས་ལྟ་གོ། I challenge you. Challenge ཡིན་ད། གོང་ས་མཆོག་ག་རེ་ན་ཅི་ལ་ག་ཞིག་ད། འདི་བ་ལ་ལེན་ཅི་ད་ནས་ང་ད་ལྟ་འདིའི་མཉམ་དུ་སྐད་ཆ་གཅིག་བཤད་ཡིན། གོང་ས་མཆོག་མཇལ་ཁ་རག་ཡ་ལ་ཞིག་ད་ཡ། གོང་ས་མཆོག་ཁྱེད་ཚོའི་གི་དགའ་ལྡན་ཕོ་བྲང་གི་private property མ་རེད་ད་གོང་ས་མཆོག། གོང་ས་མཆོག་བོད་སྤྱི་ལ་བདག་གོ། གོང་ས་མཆོག་མཇལ་ཁ་ཞུ་ཆོག་དང་མ་ཆོག་དེ་ཚོ་ཁྱེད་ཚོའི་གི་མི་སུ་གོང་ས་མཆོག་མཇལ་ཆོག་གི་རེད། མི་སུ་ལ་མཇལ་གི་གོ་སྐབས་རག་མེད་རག་གི་མ་རེད། དེ་ཐག་གཅོད་དེ་ཁྱེད་ཚོའི་གི་ལག་པ་ལ་མི་རྐང་ཁ་ཤས་ཀྱི་ལག་པ་ལ་བྱིན་ན་འགྲིག་གི་མ་རེད། ཁྱེད་ཚོ་ངོ་ཤེས་པ་དེ་ཚོ་སྐུ་སྲུང་ངོ་ཤེས་པ། དགའ་ལྡན་ཕོ་བྲང་ནང་ཡོད་རྒྱུ་གི་ངོ་ཤེས་པ་རྔན་པ་སྤྲད་མཁན། དེ་ཚོ་ལ་བཏང་གི་འདུག་ཨ། གོང་ས་མཆོག་མཇལ་ཁ། མི་མང་ཐོ་རྒྱུན་རིང་པོ་ནས་བྲིས་ཡིན་ལབ་ནས་བཏང་གི་མི་འདུག་ཨ། འདི་སྐད་ཆ་འདི་སྤྱི་ཚོགས་ནང་ཁྱབ་ནས་བསྡད་འདུག་ད་ལབ་ཡ་ངེད་ཀྱིས། གོང་ས་མཆོག་མཇལ་ཁ་བཏང་ཡ་དེ་ལ་ཁྱེད་ཚོས་གོང་ས་མཆོག་ཧ་ལམ་མ་ས་སོ་སོའི་གི་ private property ཡིན་མདོག་མདོག་བྱེད་ཀྱི་འདུག་ཨ། ངོ་ཚ་མི་འདུག་གོང་ས་མཆོག་མཇལ་ཁ་གདོང་པ་མཐོང་དུས་ངོ་ཚ་མི་འདུག་ཁྱེད་ཚོ། ཉི་མ་རྟག་པར་ཞིག་དེ་གོང་ས་མཆོག་མདུན་ལ་ གུ་གུ་ར་ཅིག་བྱེད་ག་བྱེད། ལག་པ་ཐལ་མོ་ར་ཅིག་སྦྱར་ག་བྱེད། ནང་ཚང་མ་རུལ་སྐྱོ་ཡིན་པ། རྒྱ་མི་གུང་ཁྲན་ཏང་གི་ལས་ཀ་བྱེད་མཁན་ནང་གི་དགྲ་ལབ་ཡ་དེ་ཚོ་ཁྱེད་ཚོ་རེད། ཧ་གོ་སོང་ཨ། འདི་ག་ལ་ང་ད་ལྟ་ང་རང་གི་ཨའི་ཌི་ཡ་གཅིག་ཡོད་ར། གོང་ས་མཆོག་མཇལ་ཁ་ཞུ་ཡས་ལབ་ཞིག་འདུག་ཨ། ཡ་མིང་ཐོ་རྒྱག་ཡ་དེ་ཚོ་འོ་ཨོན་ལའིན་བྱེད་ན་ཡག་པོ་འདུག་ཨོན་ལའིན་བྱེད་ནི་ཨོན་ལའིན་དེ་ཡས་མི་རེ་མི་རེ་མི་གི་མིང་ཚང་མ་ལོ་མི་ཚང་མས་ཀྱི་ཅེག་བྱེད་ཡས་ཡོད་ན་ཡག་པོ་འདུག་ཨ་ནི་སུ་ཉལ་ལ་ཐོ་རྒྱག་ནས་འདི། ཐོག་ལ་སྤང་བའི་གི་ཏག་ཏག་འགྲོ་གི་འདུག་བས་ལབ་ཡ་བྱོས་ར། ཡིན་ནའི་སྐད་ཆ་གཅིག་འདི་འདུག་ད། གོང་ས་མཆོག་མཇལ་ཁ་ཞུ་ཡས་ཀྱི་དེ་འདྲའི་ཁ་ཤས་ཀྱི་དུས་ཚོད་ལ་སླེབས་དུས། ཡང་མིན་ན། གོང་ས་མཆོག་མཉམ་དུ་གཅིག་གལ་ཆེན་པོ་དེ་འདྲའི་བཀའ་མོལ་ཞུ་ཡས་འདྲ་ཡོད་ན། གོང་ས་མཆོག་མཚམས་ལ་བཞུགས་སྐོར་ལ་ནི་ཐོབ་ལ་བཀག་གི་འདུག་ཨ། མཚམས་ལ་བཞུགས་སྐོར་ལ་ནི། རྗེས་ལ་ཁྱེད་ཚོ་དར་ནག་རུ་ཁག་དེ་ཚོ་གོང་ས་མཆོག་མཇལ་ལ་མཚམས་ལ་བཞུགས་རྒྱུ་དེ་ཡང་མཚམས་ལ་མ་བཞུགས་ཆགས་ཀྱི་འདུག་ཨ། ཨེ་འདྲ་ག་འདྲ་རེད། ཡ་ཡུལ་ཤི་ལང་ཚོ་དང་ཁྱེད་ཚོ་ལས་ཀ་བྱེད་དེ། དཀོན་མཆོག་གསུམ་ལ་ཡིན། ཁྱེད་ཚོ་དེ་དར་ནག་དེ་ཚོ་གོང་ས་མཆོག་མཇལ་ཁ་མ་ཡོང་ན་ཡག་ས་རེད། སྐུ་ལ་བར་ཆད་བཏང་ས་རེད། ཁྱེད་ཚོ་གིས་གོང་ས་མཆོག་སྐུ་ལ་བར་ཆད་བཏང་ས་རེད། སྐུ་ཚེ་ལ་བར་ཆད་བཏང་ས་རེད། སྤྱི་ཟླ་གསུམ་པའི་ནང་ལོགས་ལ་ཁྱེད་ཚོའི་གི་སྒོ་ནས་དར་ནག་རྒན་གོག་རུ་ཁག་ནས་རྒན་གོག་སྤོ་རྨོ་དེ་ཚོ་ཁྲིད་ལེ་ནར་ད། ད་སྤྱི་ཟླ་གསུམ་པའི་ནང་ལོགས་ལ་ཏག་ཏག་ལས་སླ་བོ་བཞག་མར་ད། སྤྱི་ཟླ་དགུ་པའི་ནང་ལ་བྱམས་དང་སྙིང་རྗེ་བཏང་ནས་བཙུགས་པོ་བཞག་ཤར། ཁྱེད་ཚོ་མི་ལ་པེ་ཤག་བརླག་ནས་ཡོང་དགོས་ཐུག་གི་འདུག་བ། ང་ཚོའི་མི་ལ་པེ་ཤག་སྤྲད་དགོས་ཡ་ཁོ་རེ་ཡོད་མ་རེད། ག་ཚོད་ཤོག་ལབ་ནས་ཡོང་གི་རེད་ལྟོས། ཁྱེད་ཚོ་གཟབ་བྱེད་མ་གཏོགས། ད་ད་ལྟ་སྐད་ཆ་གཞན་པ་ཞིག་འཐེན་པ་སོས། སྤྱི་ཟླ་དགུ་པའི་ནང་ལོགས་ལ། གནས་ཚུལ་གསར་པ་ཅིག་རག་སོང་ར། ཡི་གེ་ལ་དར་ནག་རུ་ཁག་གིས་དར་ནག་སྤོ་རྨོ་དེ་ཚོ་ངོ་རྒོལ་བྱེད་བཅུག་དུས། ཨ་ནི་གསར་འགོད་པ་ཅིག་ཕ་གིའི་ཆུ་ལོག་ལ་པར་བརྒྱབ་དེ་འདྲས་བྱེད་དུས་ཙམ་པ་ལ། ཧྥ་རན་སི་གི་རྨོ་བསྟན་ཡག་འདྲ་བོ་དེ་གིས་རྫིག་རྫིག་བསྐུལ་ཤག་གསར་འགོད་པ་ལ། རྫིག་རྫིག་བསྐུལ་ནི་ག་རེ། བདེ་སྲུང་ལས་ཁུངས་ལ་རྩིས་སྤྲད་ཀྱི་ཡིན་ད་དེ་འདྲས་ཀྱི་སྐད་ཆ་ཅིག་བཤད་འདུག་ར། རྨོ་བསྟན་འདི་ཡིས་མོ་རང་གི་མགོ་ནས་གཞུག་བར་དུ་མ་བིན་རྐྱང་རྐྱང་བཤད་ར། སྤྱི་འཐུས་སྒྲོལ་མ་ཚེ་རིང་ཡའི་བར་ལ་སླེབས་ནི། དར་ནག་གི་སྐྱག་རྫུན་འདི་སྦོ་ལུ་བཅུག་སོང་ཨ། དེ་དུས། རྨོ་བསྟན་ཡ་འདི་གིས་གསར་འགོད་པ་གཅིག་ལ་འབོར་ཤོད་བཤད་ནི་རྫིག་རྫིག་ཏེ་ཞིག་བསྐུལ་ཤག་ར། གསར་འགོད་པ་འདི་གིས་མོ་ལ་འདི་ལབ་འདུག་བ། ཁྱེད་རང་གི་བྱེད་སྟངས་འདི་འགྲིག་ཡོད་མ་རེད་ད་ལབ་ནི་ཕར་སྐད་ཆ་ཧྲ་ཏག་ཏག་བཤད་དུས། རྨོ་དེ་ཙི་ཙི་ནང་བཞིན་ཆགས་སི་ལ། སྐར་ཆ་གཅིག་ནང་ལ་འབོར་ཤེས་ཤེས་སྐར་ཆ་གཉིས་པ་དེ་ནང་ལ་ཙི་ཙི་འདྲ་བོ་ཆགས་ནི་ཨ་ནི་ཨིན་འདྲས་བྱས་ནི་གད་མོ་འཕྲལ་ལ་ཤོར་ནི་བསྡད་སོང་ལ། དེ། ད་འདི་གི་ཁ་ཚིག་ག་རེ་བྱེད་ཀྱི་འདུག་པེ་རིས་དེ་བ་ལ་ང་ཚོའི་གི། དེ་དར་ནག་དེ་ཚོ་ངོ་རྒོལ་ལ་ཁྱོན་ནས་ཡོང་གོ་མ་རེད་ལབ་དུས་ཨ་ནི་མོ་ཉི་མ་གཅིག་ངོ་རྒོལ་ལ་ཡོང་ག་བྱས་ར་དེ་ལ་ཀེམ་ར་རྐང་སྟེགས་བཞག་ནི་པར་རྒྱབ་བཅུག་འདུག་ཨ། དེ་དུས་ག་རེ་ལབ་འདུག་རྒྱ་དམར་བོད་ནས་མཐར་སྐྲོད་བཏང་ཡིན་ན་ཅིག་ལབ་སོང་ཨ། དེ་ཚོ་ཚང་མ་ལོ་གཏམ་བརྗོད་འཁྲབ་སྐྱོར་དང་གཏམ་བརྗོད། ངོ་དེབ་ནང་ལོགས་ལ་སྟོན་ཡ་ཆེད་དུ་སྐད་ཆ་ཚིག་གཉིས་ཅིག་ལབ་སྐྱོར་རེད། འདི་ད་ག་སེ་རེད་ད་དེ་ཚོ་དུག་དུག་ནག་རེད། སངས་རྒྱས་ཀྱི་བསྟན་པ་བསྣུབས་མཁན། ཧ་གོ་ས། དུས་ཚོད་ཡས། ཆགས། བཀྲ་ཤིས་བདེ་ལེགས། བདེན་པ་ལ་ཡིན་ད་དཀོན་མཆོག་ལ་ཡིན་སྤྱི་འཐུས་གྲོས་ཚོགས་འདི་གཏོར་བཤིག་བཏང་སོང་ཨ། འདི་དཔེ་སྡུག་ཅག་རེད་བ། གཡུ་སྒྲོན་དབུ་དཀར་ཚང་རེད་དམུ་དཀར་ཚང་རེད་ཅིག་ལས་ཤི་འདུག་ཨ། ངས་འདི་སྐྱེ་དམན་འདི་རེད་བ་ངེད་ཀྱི་མི་ཚེ་ནང་ལ་ཐེངས་མ་གཅིག་མཐོང་མྱོང་ངས་མཐོང་མྱོང་། སྔོན་མ་ལོ་2022། སྤྱི་ཟླ་གསུམ་པའི་གི་ཚེས་12་ལ་བུད་མེད་སྒེར་ལངས་སྐབས་སུ་ང་ལྡི་ལི་ལ་རྐང་སྟེ་འགྲོ་ཡིན་པ། ཚེས་10་ལ་ང་དེ་གར་ས་གསུམ་བཅུ་དུས་དྲན་གྱི་ངོ་རྒོལ་ཆེད་དུ་བོདྷ་ག་ཡ་ནས་ཕ་ལའིཊ་ལེན་ནས་ང་ལྡི་ལི་ལ་འགྲོ་ཡིན། ཏ་རིག་དགུ་ལ་འགྲོ་ཡིན། ཏ་རིག་10་ལ་སྐད་འབོད་རེད། ཏ་རིག་10་ལ། ད་ག་གི་གཏམ་བརྗོད་འཁྲབ་ཡས་ཀྱི་མཛད་སྒོ་ཆུང་ཆུང་ཅིག་ཚོགས་རེད། འདི་རྗེས་ལ་ངོ་རྒོལ་ཡོད་མ་རེད། འདི་དུས་ངས་ངོ་ལོག་རྒྱག་སོང་ཨ། ཨོ། སྤེན་པ་ཚེ་རིང་གི་གཞུང་འདི་གི་ངོ་རྒོལ་བྱེད་མི་དགོས་ད་དེ་འདྲའི་རྐྱང་རྐྱང་རེད། ཁ་ལ་བེད་ཁོ་ར་དུག་དུག་ལས་རྒྱུ་འདྲ་བོ། དེའི་རྗེས་ལ་བུད་མེད་སྒེར་ལངས་སྐབས་སུ་ངོ་རྒོལ་ཡོད་རེད་ལར་ང་མཉམ་དུ་འགྲོ་ཡི་བཱས་ནང་འཛུལ་ནི། བུད་མེད་ལྷན་ཚོགས་མཉམ་དུ་ང་འགྲོ་ཡི་མཉམ་དུ། ཕ་གིར་འགྲོ་དུས་ཙམ་པ་ལ། གཡུ་སྒྲོན་དབུ་དཀར་ཚང་སྤུ་དཀར་ཚང་རེད་ཧང་མ་སོ་འོན་ཏེ་འདུག་རོ་ཨ། དེ་དུས་ངེད་ཀྱི་first time མཐོང་སོང་སྐྱེ་དམན་དེ། སྐད་འབོད་ལ་སླེབས་ཤག་རྗེས་སུ་ཡི་རང་ཡོད་ར་ཡ། དམངས་ཀྱི་ཨེ་འདྲའི་འགྲོ་དུས་ཙམ་པ་ལ་མཉམ་དུ་བྱས་ནས་འགྲོ་སོང་ར། ཡིན་ནའི་ཕ་གི་ལ་སྐུ་མགྲོན་ཐོག་ནས་བཀའ་མོལ་གནང་ཡས་ཀྱི་གོ་སྐབས་ཅིག་གནང་སོང་ར། དེ་ནང་ལོགས་ལ་རྒྱ་གར་གྱི་མི་གཉིས་འདུག་ཨ་ནི་དེ་ནས་དབུས་དྲུང་བྱས། ཨ་ནི་དེ་ནས་ད་དུང་གཞན་པ་ཅིག་ཡོད་ར། དབུས་དྲུང་དབུ་དཀར་ཚང་གིས་ད་ལྟ་བུད་མེད་སྒེར་ལངས་སྐབས་སུ་སྐད་ཆ་བཤད་དུས་ཙམ་པ་ལ། སྡིངས་ཆ་སྒང་ལ་དབུ་མའི་ལམ་གྱི་སྐད་ཆ་བཤད་དགོས། དབུ་མའི་ལམ་གྱི་འགྲེལ་བཤད་རྒྱབ་བསྡད་ཀྱི་འདུག་བུད་མེད་སྒེར་ལངས་ཀྱི་དུས་ཚོད་དེ་ལ་དབུ་མའི་ལམ་གྱི་འགྲེལ་བཤད་རྒྱག་དུས་ཚོད་རེད་པས་ལབ་ཡིན་པ། དྲང་པོ་བཤད་པ་ཡིན་ན། འདི་ངེད་ཀྱི་ད་ལྟའི་གི་སྤྱི་ཟླ་3་པའི་གི་ཚེས་12་ཟླ་ཉིན་ལོ་གི་ངའི་ངོ་དེབ་ཀྱི་ལའིབ་བི་ཌི་ཡོ་དེ་ལ་འགྲོ་བས་ན་ཁྱེད་ཚོ་གི་གཟིགས་ཡ་ཡོད་རུང་འདི། དེ་ངས་ལམ་སང་ཁོ་རང་སི་ཊོབ་བྱས་ཡིན། དེ་འདྲའི་འགྲེལ་བཤད་རྒྱག་ཡ་འགོ་བཙུགས་ད། ག་ཅི་ལབ་ན་ནོར་སྐྱོ་རོ་ད། དབུ་མའི་ལམ་ལབ་ཡ་དེ་དེ་ཡོད་མ་རེད་ཧའོ་ས། བོད་ནང་ལོགས་ལ་བོད་མི་བུད་མེད་མང་པོ་ཅིག་གིས་སྤྱི་ཟླ་3་པའི་གི་ཚེས་12་ལ་ངོ་རྒོལ་བྱེད་ཡ་དེ་ཚོ། རྒྱ་བ་ལ་བདེ་སྐྱིད་ལ་ནི་ངོ་རྒོལ་བྱེད་ཡོད་མ་རེད་ད། རྒྱ་བ་ལ་བསྡད་ཡིན་ན་ངོ་རྒོལ་བྱེད་དགོས་ཡ་ཁོ་རང་ཡོད་མ་རེད། ཁོང་ཚོ་བོད་ལ་ཡོད་ནི་ཡོད། ཁོང་ཚོ་བོད་ལ་བསྡད་བསྡད་ན་འགྲིག་ཏོ་ཨ་ནི། ངོ་རྒོལ་མ་བྱེད་ནི། སྐྱིད་པོ་བྱེད་ནི་བསྡད་བསྡད་ན་འགྲིག་ཏོ་ཨ། དེ་ནི་མ་རེད། བོད་རང་བཙན་གཙང་མ་ཡིན་ལབ་ནི། དེའི་སྐབས་སུ་གི་ད་ལྟ་དཔའ་མོ་མང་པོ་ཡོད། དེའི་ནང་ལོགས་ནས་ང་རང་གིས་དུས་རྒྱུན་དུ་ནས་ཞུ་ཡ་ཨ་མ་ཨ་བདེ་དང་གཅིག་ཨ་ནེ་དཔའ་ཆེན་དང་གཉིས། ད་དུང་དཔའ་བོ་དཔའ་མོ་མང་པོ་ཡོད། དཔའ་མོ་མང་པོ་ཡོད། ཁོང་ཚོས་ཀྱིས་རྒྱ་བ་ལ་བདེ་སྐྱིད་ལབ་ནས་ངོ་རྒོལ་བྱེད་ཡོད་མ་རེད་ད། བོད་རང་བཙན་ཅན་གྱི་རྒྱལ་ཁབ་ཅིག་དགོས་འདུག་ལབ་ནས་ངོ་རྒོལ་བྱེད། ད་དེ་འདྲའི་གི་ཉི་མ་རྩ་ཆེན་པོ་ཅིག་ལ་ང་ཚོ་ངོ་རྒོལ་བྱེད་གར་སླེབས་དུས། དབུས་དྲུང་རེད་སྐྱེ་དམན་དེ་གི་ག་རེ་ལབ་དགོས་རེད་ཕ་གི་སྡིངས་ཆ་སྒང་ལ། དབུ་མའི་ལམ་སྐོར་ལ་སྐད་བཤད་དགོས། དེ་དུས་ཁོ་རང་ནས་ང་ཕར་སི་ཊི་ཊའིམ་སྐྱེ་དམན་དེ་མཐོང་བ་དང་ང་དེ་དུས་ཁོ་རང་ནས་ང་རླུང་ཁོ་རང་ལངས། རྣམ་རྟོག་ཟ། དྲང་པོ་བཤད་པ་ར། ད་ལྟ་བསམ་བློ་བཏང་ར་ཡ། འདིའི་གནས་ཚུལ་ད། གནས་ཚུལ་འདི་གཞན་པ་རེད་ལགས་ཤེས་ཀྱི། ད་ལྟ་འདི་ད་ཡའི་སྡུག་ཅག་ར། གྲོས་ཚོགས་གཏོར་བཤིག་བཏང་ཞིག་ཏོ་ཨ། ད་ངེད་ཀྱིས་གང་རང་བསམ་ཚུལ་ལབ་གོ་གྲོས་ཚོགས་ག་རེ་བྱས་ནས་མོས་ཀྱིས་གཏོར་བཤིག་བཏང་བ་རེད་ལབ་ན་ར། མོ་འདྲ་བོ་ཅིག་ན་པ་ཝར་ཧང་གྲི་རེད་ཏོ་ཨ། རྐུབ་བཀྱག་ལ་དགའ་བོ་དེ་རེད་ཏོ་ཨ། རྐུབ་བཀྱག་ལ་དགའ་བོ་དེ་ཡིན་དུས་ད་ལྟ་སྤེན་པ་ཚེ་རིང་གིས་བཀའ་བློན་གྱི་རྐུབ་བཀྱག་མང་པོ་ཅིག་ཁོ་རང་གི་རྐུབ་རྒྱགས་པ་དེ་གི་བར་ལ་ཟིམ་ནས་བསྡད་ཡོད། དབང་ཆ། དབང་ཆ་ཚང་མ་མི་གཅིག་གི་བར་ལ་ཟིམ་མི་གཅིག་གི་ལག་པ་ལ་ཟིམ་ནས་བསྡད་ཡོད་དབང་ཆ་དེ་ཚོ། ར། ད་དེའི་ནང་ལོགས་ནས་ཅིག་པོར་ཊི་ཕོ་ལི་ཡོ་གཅིག་དེ་དབུས་དྲུང་ལབ་མཁན་དེ་ལ་སྤྲད་དགོས་ལབ་ནས་ཅིག་སྤུ་གུ་ཆུང་ཆུང་ཅིག་ལ་བྱི་རིལ་ལོ་ལི་པོབ་སྤྲད་ནས་ཁྱེད་རང་འདི་བྱེད་ན་ངས་འདི་སྤྲད་དགོས་ལབ་ཡ་དེ་འདྲའི་འདྲ་བོ་བྱས་ནས་ཨ་ནི་ཅིག་ལྟོགས་ལ་རྒྱག་ནས་ཨ་ནི་གྲོས་ཚོགས་འདི་གཏོར་བཤིག་བཏང་པ་རེད་བསམ་གྱི་འདུག་སྤེན་པ་ཚེ་རིང་གིས་དེ་སྐད་ཆ་དེ་འདྲའི་འདྲ་བོ་ཅིག་བཤད་རེད་བསམ་གྱི་འདུག་ལྟོགས་ལ་རྒྱག་ནས། ད་བུད་མེད་རྐྱང་རྐྱང་དེ་ག་རེ་བྱས་ནས་རེད། ད་ལྟ་སྒྲོལ་མ་གསུམ་ཡིན་ན་ཅིག་ལབ་ཀྱི་འདུག་ཨ། སྒྲོལ་མ་གསུམ་དེ་བཅུ་ཡན་ལས་སླ་བོ་ཆེད་དུ་རེད། སྤེན་པ་ཚེ་རིང་། སྤེན་པ་ཚེ་རིང་གིས་བྲོས་ལབ་ནས་ཧའུ་ཅིག་ལབ་པ་དང་བུ་མོ་དེ་ཚོ་ཏིས་ཅིག་འདར་གྱི་ཡོད་ཀྱི་ར། འདར་གྱི་ཡོད་ཀྱི་ར། ད་ད་ལྟ་སྤྱི་འཐུས་གྲོས་ཚོགས་གཏོར་བཤིག་བཏང་མཁན་མ་ཚོགས་སྔོན་ནས་གཏོར་བཤིག་བཏང་མཁན། ད་ལྟ་དེ་ཚོ་ནང་ལོགས་ནས་བུ་མོ་དེ་འདྲ་འདུག་ཨ། བུ་གཞོན་གཞོན་དེ་ཚོ་འདུག་ཨ། ལ་ལུ་པན་ཇར་དཀོན་མཆོག་གསུམ། ཁྱེད་ཚོ་དྲན་ད་རྒྱ་ནག་ལ་ལོག་རྒྱུ་ལབ་ཡིན་ད་ཇོ་རིན་པོ་ལབ་ཡིན། གདོང་པ་གསར་པ་རེད་ལབ་ནས་མི་མང་གི་སྙིང་རྗེ་གི་ཡོད་ཅིག་སྤྲད་ཡོད་རེད། འདི་ལ་བེད་སྤྱོད་ལོག་པ་བཏང་ནས་ཁྱེད་ཚོ་ག་རེ་ཧ་གོ་གི་ཡོད། ཁྱེད་ཚོ་མི་ཚེ་ཉམས་མྱོང་ག་ཚོད་ཡོད། ཁྱེད་ཚོ་ཀོ་ལེཇ་ལ་འགྲོ་ནས་ངར་ཏོག་ཅིག་སྐྱོ་ཤོག་གུ་ནང་ལོགས་ལ་སྐྱུག་པ་སྐྱུག་ནས་པཱས་བྱེད་རྒྱུ་དྲན་རེད་ཧ་གོ་ས། དེ་ནས་ནང་ཁུལ་ལ་ཚུད་རྒྱུ་དེ་བོད་མི་བ་ར་གང་མ་ཞིག་མེད་པ་བྱས། དེའི་ནང་ལོགས་ལ་གཞུང་གི་ལས་ཀ་བྱེད་མཁན་ཡིན། གོང་ས་མཆོག་གི་དེ་ལ་ལས་ཀ་བྱེད་མཁན་ཡིན། དེ་འདྲས་དེ་འདྲས་ལབ་ནས་TCV གི་འགན་འཛིན་གྱི་སྤུ་གུ་ཡིན། དེ་འདྲས་དེ་འདྲས་ཐོག་ནས་འོས་ཤོག་ཅིག་ཐོབ་བྱེད་རེད། འདི་བེད་སྤྱོད་ལོག་པ་བཏང་གི་འདུག་བ། གྲོས་ཚོགས་ཚོགས་ག་ཡོང་གི་མེད་ཡིན་ན་ཅི། དཀོན་མཆོག་གསུམ་ལ་ཡིན་ད། ཉེས་རྟགས་རག་ཡ་གི་མི་དེ་འདྲ་རེད། ད་འདོད་སྤྱི་འཐུས་ཡིན་ལབ་ནི་ཁ་རྒྱག་པ་ཤེས་བསྡད་ག་བྱེད་འདུག་སྣང་བ་ཁྱོན་འགྲོ་མི་འདུག་ད་ཇོ་རིན་པོ་ལ་ཡིན། གཞོན་སྐྱེས་ཀྱི་ཡུཐ་པ་ཝར་ལབ་ནི་ངེད་ཀྱི་ང་ཚོའི་གི་གཞོན་སྐྱེས་དེ་ཚོ་བོད་ཀྱི་བསྟན་པ་ཆབ་སྲིད་ལ་ཕན་ཡ་གི་མི་དེ་འདྲ་ཡོང་གི་རེད་བསམ་ནས་སྐད་ཆ་གང་མང་མང་བཤད་གོ། གཞོན་སྐྱེས་ལབ་ནི་གཞོན་སྐྱེས་ཁྱེད་ཚོ་འདྲ་བོ་ཡོད་ན་ད་འདྲེ་ལངས་རྒྱག་འདུག་ཨ་ད། ཁྱེད་ཚོ་འདྲ་བོ་དགོས་ཡ་མི་འདུག་ཨ་ནི། རྒན་གོག་དེ་ཚོ་མཉམ་དུ། Umbrella, sitting under the umbrella of the Dhanag black flag རེད་བ། ཨ་ནི་དེ་འདྲས་ཅིག་དྲི་མ་སྣོམ་ཕྱིན་ནི་ལྟོགས་ལ་རྒྱག་ནི། རྗེས་མ་སྤྱི་འཐུས་སྒོ་ནས་རག་གི་རེད། སྤེན་པ་ཚེ་རིང་སྒོ་ནས་སླེབས་ཀྱི་ཡོད་པ་ཁྱེད་ཚོ་ག་འདྲས་100%ཧ་གོ་གི་ཡོད། ཁྱེད་ཚོ་སྤྱོད་པ་གཟབ་བྱེད་དགོས་རེད་ད། རྗེས་མ་སྲིད་སྐྱོང་གཞན་པ་ཞིག་སླེབས་ན། ཁྱེད་ཚོའི་བྲན་གྱི་གད་སྙིགས་འདྲ་བོ་ལས་ཀ་བྱེད་སྟངས་འདི་ཡོང་གི་མ་རེད། ཕུད་བཏང་གི་རེད་ཧའོ་སེ། འོ་ཤི་ཤི་ར་བཤད་མ་འདི་ག་ལ་ད་ལྟ་ག་རེ། ཨ་མདོ་གི་སྤྱི་འཐུས་བུ་མོ་ཅིག་འདུག་ཨ། བོད་ནས་སླེབས་ཀྱོག་ཅིག་སྐད་ཆ་བཤད་སུ་ཁྱོན་ནས་མེད་ཀྱོག་གཟུགས་པོ་སྐད་ཆ་བཤད་དུས་གྲོས་ཚོགས་ནང་ལངས་སྟངས་གཟུགས་པོ་ཁ་ཐུག་བྱས་ནས་ལངས་སྟངས་ཡིན་ཤེས་མི་འདུག་ཨེ་འདྲས་འདྲ་བོ་བྱས་ནས་སྐད་ཆ་ཆོ་མེད་ཀྱོག་རྐྱང་རྐྱང་བཤད་བསྡད་ཀྱི་འདུག་ཨ། ཁྱེད་འདྲ་བོ་དེ་འདྲ་ད་འདི་ཀམ་བྱས་ཡོད་མ་རེད། སུས་ཀྱི་ཡར་ལངས། དཀོན་མཆོག་གསུམ་ལ་ང་ཧང་སང་གི་འདུག་ད། འོས་ཤོག་འདི་ག་འདྲས་བསྡུ་དགོས། ཆོ་མེད་ཀྱོག་རྒྱ་མོ་འདྲ་བོ་འདི་སྐད་ཆ་བཤད་བསྡད་ཀྱི་འདུག་ཨ། སྣང་བ་ཅི་འགྲོ་མི་འདུག་གྲོས་ཚོགས་གཏོར་བཤིག་བཏང་སོང་ཨ་ཁྱེད་ཚོ། ས་ལ་དཀོན་མཆོག་གསུམ་ལ་ཡིན་ད། ཐུ་ལུ་རྒྱལ་རེད། དཔེ་སྡུག་ཅག་འདུག་ཁྱེད་ཚོ། གོང་ས་མཆོག་ཞལ་རས་མཇལ་ན་ཁྱེད་ཚོ་ངོ་ཚ་དགོས་རེད་ད་ཡེ། གོང་ས་མཆོག་ཐམས་ཅད་མཁྱེན་པ་རེད་ལབ་དགོས་ར་མཁྱེན་དགོས་རེད། ཁྱེད་ཚོ་གི་སྤྲེའུ་འདྲ་བོ། རྡ་རམ་ས་ལ་འདུལ་བ་ལ་སྤྲེའུ་རྐུབ་དམར་པོ་ཅིག་ཡོད་བ། འོ་དེ་འདྲ་འདྲ་བོ་འཁྲབ་ནས་བསྡད་ཀྱི་འདུག་བ། ཡག་ཡུས་མས་ཡུས་བྱས་ནས། གོང་ས་མཆོག་མཐོང་ན་ངོ་ཚ་གི་མི་འདུག་ཁྱེད་ཚོ་དེ། འུར་ཤོད་ཤིའུ་བཤད་ག་བྱེད་འདུག་དངོས་གནས་བྱས་ན་སང་ཉིན་སྤྱི་འཐུས་གྲོས་ཚོགས་ཚོགས་དགོས་གོ། གྲོ་སོང་འདི་ཚོ་ཚང་མ་ཁྱེད་ཚོ་བཏང་གི་ཡིན་པས་ཨ། གྲོ་སོང་ཚང་མ་ཁྱེད་ཚོ་ལག་པ་ལ་རེད་ད། ཁྱེད་ཚོ་མ་ཤེས་འཇོན་ཡང་ཁོ་ར་མེད་བ། གཞུང་གི་རྐུབ་བཀྱག་མ་ཟིན་ན་ཡག་པོ་ཡོད་རེད། དཀོན་མཆོག་གསུམ་ལ་ཡི། སྤྱོད་པ་ཡག་པོ། དྲང་བདེན་སྤུ་ཙམ་མི་འདུག་ར། ཡ་རབས་སྤྱོད་བཟང་ཁྱོན་ནས་མི་འདུག་ཁྱེད་ཚོ་ལ། བོད་མི་རིགས་ཀྱི་ཞབས་འདྲེན་རེད་ཤག་སྤྱི་འཐུས་16དེ་ཚོ། དར་ནག་གི་སྐྱག་རྩྭ་རེད་དེ་ཚོ། དཀོན་མཆོག་གསུམ་ལ་ཡིན་ང་། ཁྱེད་ཚོ་འདྲ་བོ་མེད་ན་ཡག་སར། སྤྱི་འཐུས་གྲོས་ཚོགས་གཏོར་བཤིག་བཏང་། དེའི་བར་ལ་ད་ལྟའི་གི་གྲོས་ཚོགས་གཏོར་བཤིག་བཏང་མཁན་མ་ཚོགས་གོང་ནས་གཏོར་བཤིག་བཏང་མཁན་ནང་ཟླ་བ་ཕུན་སྐྱིད་ཀྱི་མིང་དེ་མི་འདུག་བ། འདི་ཆབ་སྲིད་ནག་པོ་འཁྲབ་དགོས། ག་རེ་བྱས་ལབ་ན། ཟླ་བ་ཕུན་སྐྱིད་ཐོན་ན་ཨ་ནི་འདི་གསལ་བོ་གསལ་རྐྱང་ཆགས་དགོས་ར། ཡང་ཁྱོད་ཀྱི་དོན་དག་ལ་རེད་བ། དངོས་གནས་བྱས་ན་འགོ་བཙུགས་མཁན་ཚང་མ་ལོ། རྙོག་དྲ་ཚང་མ་ལོ། སྔོན་མ་གྲོས་ཚོགས་ལས་ཕྱིར། སྤྱི་ཟླ་9པའི་ལས་ཕྱིར། ད་ཟླ་བ་ཕུན་སྐྱིད་ཀྱི་མིང་འདི་མ་བཀོག་ག་ཕྱིར། མི་མང་ལྐུགས་པ་རེད་བསམ་གི་འདུག་མི་མང་ལྐུགས་པ་མ་རེད་ད། ཁྱེད་ཚོ་དེ་ད་ལྟ་ཚེ་ཐར་ག་རེ་བྱས་ནས་བཏང་དགོས་ལབ་པས། གོང་ས་མཆོག་བཞུགས་འདུག་ཨ། སྐུ་བློན་པ་བཞུགས་འདུག་ཨ། གོང་ས་མཆོག་གི་ཞལ་རས་ལ་ལྟ་ནི་མི་དྲང་པོ་དེ་ཚོ་གིས་ཁྱེད་ཚོ་ལ་ཚེ་ཐར་བཏང་དགོས་རེད་ད། གོང་ས་མཆོག་མེད་ན་ཁྱེད་ཚོ་ཚར་རེད། ཧ་གོ་སོང་། སྔོན་མ་ནས་སྐབས་སེ། དཀོན་མཆོག་གསུམ་ལ་ཡི། རྒྱལ་ཁབ་རྒྱ་ནག་ལ་བཙོང་ནི། བོད་མི་ཚོ་གི་རྔུལ་ནག་རྒྱབ་པའི་གི་པེ་ཤག་དེ་ཚོ་ཁྱེད་ཚོ་ཁ་ལ་ཟ་ནས་བསྡད་དགོས་ར། གཞུང་གི་རྐུབ་བཀྱག་ཟིན་ནས། དཔེ་སྡུག་ཅག་རེད་ད། མགོ་ནས་ཐོན་ཡིན་འདུག་ལགས་སོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།